གཡང་ལ་ཆགས་པ་ལ། བཀྲ་ཤིས་ཆགས་ཚུལ་ནམ་མཁའ་ཡར་ལ་ཤར་སོང་ཁོ་བྲག་ལ་ཞིག་པ་ལ། ང་ཚོ་གི་སེམས་ངལ་ཀུ་ཤུ་རྟགས་ཅན་དེ་ལེབ་ཊོབ་དེ་མི་འདུག་ཙམ་པས། དེ་ད་ཆོ་མེད་འགྱོ་ཡིན་ཤི་དེ་ལ་གོམ་ཁྲིད་ཅིག་བཞག་ནས་ཆོ་མི་འདུག་དེ། བརྗེ་པོ་རྒྱག་འགྲོ་ཡིན་པ་དེ་རིང་པེ་ཤ་ཚོ་ལོག་ན་ལོག་མ་ལོག་ན་ནི་ཅ་ལག་གཞན་པ་ཞིག་ལེན་དགོས་བསམ་སོང་དེ། ཁྲིད་དེ་ཡང་འགྲོ་ཡ་ཤི་མ་འགྲོ་རང་འགྲོ་རེད་ཤག་དེ། ད་ང་སླེབས་སོང་། ཀུ་ཤུ་རྟགས་ཅན་ཚོང་ཁང་ནང་འགྲོ་ཡིན་པ། བརྗེ་པོ་རྒྱག་ཁོ་ཚོས་པེ་ཤ་ཚུར་སློག་མ་རེད་ཟེར། ཨ་ནི་ཅ་ལག་ག་ལེན་ནས་ལེན་ལ་སོ། ཡང་མེད་ན་སྒོར་མོ་ཁྲི་གཅིག་དེ་ནི་ངས་ད་ཉར་དེ་རེད་ལ་སོ། ཟླ་བ་3ནང་ལ་བེད་སྤྱོད་བཏང་ཚར་ཆོག་རེད་ལ་སོ། ནས་ཅ་ལག་ག་རེ་ཉོ་ན་ཧམ་སོ། བརྗེ་པོ་ད་རྒྱག་འོ་ལ་སོ། ཉི་མ་གཉིས་མ་ཞིག་འགྲོ་མ་ར་ཉོས་ནས་ལྟ་བསྡད་ཡོད་པ། དེ་ལ་སྒོར་མོ་27000རེད་ཟེར། རྙིང་པ་དེ་ཟེར། རྙིང་ཤོས་དེ་དེ། དེ་གསར་ཤོས་དེ་ཟེར་ར། ཁྲི་བདུན་དང་བདུན་ཁྲི་སུམ་སྟོང་ཞིག་གི་དེ། 17400། ཨོ་ཀེ། གོང་ཆེ། ད་དེ་ཉོ་བ་བསམ་སོང་། སྒོར་མོ། ཅ་ལག་གལ་གཞན་པ་མི་འདུག་དེ་ལ་སྒོར་མོ་ཏག་ཏག་གཅིག་པ་ཞིག་ངས་ཁ་སང་ཉོས་རྒྱུ་ཅ་ལག་དེ་ད་སྒོར་མོ་1000ཞིག 15000ཞིག་དེ་ཝ་ཡར་ལེ་སི་རེད་ཤག་གཞན་པ་དེ་ཝ་ཡར་པོ་དེ་15000ཞིག་ད་བརྗེ་པོ་རྒྱག་པ་དེ་ཉོས་བཞག་ཡིན། པེ་ཤ་ཏིས་བརྒྱབ་ནས་གཞན་པ་ཁྱེར་མི་འདུག་ཨེ་པལ་སི་ཊོར་ནང་ཉོ་ཐུབ་ཡང་ཁྲི་གཅིག་གི་ཚང་མ་གོང་ཆེན་པོ་རྐྱང་རེད་ཤག་དེ་ཐག་པ་ཡོད་རྒྱུ་རེད་ཤག་ཐག་པ་ཨ་ཆོ་མི་འདུག་ད་དེ་ཕར་སྤྲད་ནས་དེ་USBརྒྱུ་ས་དེ་རེད་ཤག་སྒོར་མོ་2000། འདི་ཕར་སྤྲད་ཡིན་པ་དེ་ལ་ཁྲི་གཅིག་ཆོ་མི་འདུག་འོང་དེ། ད་ཉོས་ཚར་སོང་། Sir, I already booked. You come tomorrow, okay? Thank you, thank you. དེ་ཆས་དེ་འདུག་ར། ཆས་དེ་ལ་ག་ཚོད་ཡིན་ན། ཆུང་ཤོས་དེ་ཉོས་བཞག་ཡིན་པ། བེད་སྤྱོད་ཡོད་རྒྱུ་འགྲོ་ཞིག་དེ། ཤེལ། ད་ཉོས་ཚར་སོང་། དེ་དེ་སྒོ་དེ་ད། ད་ཉོས་ཚར་ཡིན་འདུག་སྟེ། བརྗེ་པོ་རྒྱག་བཞིན་པ། ད་དེ་ཉོས་ཚར་ཡིན་ཏེ། བརྗེ་པོ་རྒྱག་ཡིན་པ། གཞན་པ་བེད་སྤྱོད་མི་འདུག་ཆོ་མི་འདུག་འདི། ད་གཞན་པ་ཅིག་ལྟ་ག་གོ་པུ་རོ་ན་ཅིག་ཐོན། And then put it another place. Yes, yes. So that you have that. Just grab bag ལས་སྒོར་མོ་1800། ཉོ་བསམ་སོང་། སྒོར་མོ་7500ཞིག་ཚོང་ཁང་ནས་ཉོས་ཤག་དེ་ཅིག་ཉོ་སོང་། ཨེ་ཌབ་ཊར། གོ་པུ་རོ། སྒོར་མོ་ཨ་ཚོར་གྱི། 4500། ཨ་མ་གི་གོང་ཆེ་རེད་དེ། Okay, okay, fine. སྒོ་ཕྱེ་དེར་ད་ཁ་ཕྱེ་དེར་དེ། རིང་མོ་ཡིན་ན། རིང་པོ་ཡོད་དོ། So you have to fix the ད་ཉོས་ཚར་སོང་། འགྲོ་ཡིན་ད། འགྲོ། Thank you. Bye bye. ད་ཉོས་ཚར་སོང་། འགྲོ་ཡིན་ད། ཨ་མ་ཀྱེ་མི་མང་པོ་ཞིག་ཚར་འདུག་ཆེན་པོ་ཞིག་བཏང་བ་རེད། ཅ་ལག་ཚང་མ་ཉོས་ཚར་ཡིན་པ། བརྗེ་པོ་བརྒྱབ་ཚར་ཡིན་འདུག་ཨ་ནི་དེ་ཕ་གི་ནང་ཕོ་རམ་ནང་འཚང་ཁ་ཞེ་པོ་ཞིག་འདུག་ཚིག་ཇ་ཞིག་གཏོང་དགོས་བསམ་སོང་། དེ་ས་ཞིག་བདམས་འདུག་ཨ་ནི་ད་ལྟ་བ་དེ་སླེབས་བཞིན་པ་ཕྱི་ལོགས་ལ། ཨ་ནི་གི་རིན་ཊི་ཧྥེ་པ་ཅི་ནོ་ལབ་དེ་ང་ཡིན་པ། རྣམ་དཔྱོད་ཡིན་པ། ཨེམ་ཅི་རྣམ་དཔྱོད་ལ་ཅི་ཞིག་ག་ནམ་ད་དེ་ཞིམ་པོ་དེ་ལྟ་ཆེ་བ། ངམ་ངམ་ཞིག་ ཨོ་སུ། ངམ་ངམ་ཞིག་མངར་མོའི་བྲོ་བ་མ་ཞིམ་པ་མི་འདུག་ནམ་རྒྱུན་ཚིག་ཇ་བཏུང་གི་ཡོད་པ། དེ་རིང་ཚ་བ་ཚིག་ངེས་འགྲོ་བྱས་སོང་ནས་ཐང་ཆད་ངེས་སུ་བྱས་སོང་ནས་གྲང་མོ་ཞིག་མངགས་བྱས། ཚིག་ཇ་ཞིམ་མོ། གི་རིན་ཊི་ཧྥེ་པ་ཅི་ནོ་ལབ། གོང་ཆེན་པོ་བོད་དུ་སི་ཊར་བག་སི་ཊར་བག་སི་ནས། སྒོར་མོ་300་ག་ཚོད་ཞིག་ངས་དགོས་ཡ་ཡོད་རྒྱུ་ཚང་མ་ཉོས་བཞག་པ་དེ། ཉོས་ན་བརྗེ་པོ་རྒྱག་པ། འདི་བརྗེ་པོ་རྒྱག་ཡིན། སའུན་བོག་སི་ཝ་ཡར་ལེ་སི་ལབ་རེད་པ། འདི་བེད་སྤྱོད་དོ། ཨ་རིའི་འདི་རེད་ས་ཚོང་རྟགས་མར་ཤལ་མར་ཤལ་ལབ་འདུག་ང་ད་བེད་སྤྱོད་གཏོང་མྱོང་མེད་ཨ། ཨ་ཡ་ད་ལྟ་མེག་བུག་གསར་པ་འདི་ལ་USB་པོར་ཊི་ལབ་ཞིག་དགོས་འདུག་འོ་འདི་ཉོས་ཡིན་པ། འདི་ལ་སྒོར་མོ་1800་ཤག 1900་འོ། ཨ་ནི་འདི་ཉོས་ཡིན། ད་ལྟ་གོ་པྲོ་ལ་ལག་པ་འཇུ་ས་འདི། ཨེ་མ་ཛོན་ལ་འདུག་ཡས་འདུག་ཨ་ནི་གོང་འདྲ་བོ་འདྲ་བོ་རེད་ཤག་ཨ་ནི་བྱས་ཙང་ངས་ཕ་ནས་ཝ་རན་ཊི་འདུག་ཚོང་ཁང་ནས་ཉོས་པ་ཡིན་ན་ཨ་ནི་འཕྲོ་བརླག་འགྲོ་འདི་བྱས་པ་ཡིན་ན་ཁོང་ཚོ་ལ་འགྲོ་ཆོག་ཆོག་ཡོད་རེད་པ། ཨ་ནི་དྲ་ཐོག་ནས་ཉོས་པ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་འདུག་སུ་འཚོལ་ག་འགྲོ་ས་ཡོད་མ་རེད། འོ་འདི་ངས་ཁོང་ཚོ་ཚོང་ཁང་ནས་ཉོས་བསམ་བློ་ཞིག་བཏང་པ། དང་པོ་ངས་གོང་ཆུང་ཆུང་འདྲ་ཉོ་དགོས་བསམ་སོང་། ད་སྒོར་མོ་500 600་600་བྱེད་རྒྱུ་འདྲ་འདུག་ད་ལག་པ་འཇུ་ས་བསམ་ཡག་པོ་ཞིག་བཏང་ཡིན། ད་ཅ་ལག་ཅིག་ཡག་པོ་ཞིག་ཉོས་ཚར་ན་གོང་ཆེན་པོ་ཞིག་སྤྲད་ནས་ལས་རྒྱུན་རིང་པོ་བཏང་གི་རེད་པ། ཅ་ལག་གོང་ཆེ་ཚོ་ཡག་འདུག་འདི་གོ་པྲོ་རང་གི་འདིར་ཤ་ས་ལག་པ་འཇུ་ས། Three way tripod grip ལབ་དེ་ཤག་འདི་ཡག་པོ་ཡོད་ཀྱི་རེད་པ། འདི་བྱས། ད་རེས་ཅ་ལག་ཉོ་རྒྱུ། ང་འདི་ཐེངས་དང་པོ་འཐུང་པ། ངའི་གྲོགས་མོས་འདི་ཞིམ་པོ་ཡོད་ན་ཞིག་ལ། གྲོགས་མོ་གྲོགས་མོ་ལགས་ཡིན། གྲོགས་མོ་ལགས་མ་ལགས་ཡིན། གྲོགས་ཁ་སྐོམ་ཡོད་མ་རེད། ཁྱེད་ཚོ། ང་ཚོ་འདི་སུ་ཤི་ཟ་དུས་ཙམ་པའི་ཕྱི་ལོགས་པགས་པ་ལ་གཅིག་ཡོད། སི་ཝིཌ་ལབ། འོ་འདི་བྲོ་བ་རེད་ཞིག་ལས། ཁྱེད་ཚོ་ཞུ། ཨ་འདྲ་ཤ་ཁོ་ན་ཚོ་དེ་རིང་ཉིན་མོ་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཇ་ཅིག་འཐུང་ན་ལོག་འགྲོ་པ། ནི་འདྲ་རེད་ཤག་ད་ལྟ་གོ་པྲོ་དེ་ངས་ཉོས་ནས་བེད་སྤྱོད་བཏང་མེད་པ། གང་ཅི་བརྙན་ཐུང་རྒྱག་སྟངས་དང་གང་ཅི་སྒྲིག་སྟངས་ཚང་མ་ལོ། ཡུ་ཊུབ་ནང་བརྙན་ཐུང་འདྲ་དང་བསླབ་ཀྱི་འདུག་འོ་འདི་སྦྱང་དགོས་བསམ་སོང་། སྦྱངས་ཚར་བ་ཨ་ནི་ཚོད་ལྟ་ཞིག་དེ་གང་ཅི་འདུག་ལྟ་ཡ། སྟབས་བདེ་བོ་ཞིག་འདུག་ཆུང་ཆུང་བྱས་ངས་དེ་འཁྱེར་འཁྱེར་ཡོད་དེ་རིང་། ཅ་ལག་ཉོ་དུས་ཙམ་ཡང་དེ་འཁྱེར་ལེན་པ་དེ། ངས་དེ་ནང་བླུགས་བཞག་པ། ང་རང་ད་ནི་མའིག་བླུགས་སུ་འབྱོར་བ་འོ་ནང་བླུགས་བཞག་ཡོད། ཆུང་ཆུང་ཞིག་ལེན་མི་འདུག་ང་འོར་ཞིག་འདུག་དེ། དགུ་པ་དེ་ཉོས་བཞག་ད་བསམ་བློ་ཞིག་བཏང་ར། དགུ་པ་ར། ཧེ་རོ་9་བྷི་ལེག་ལབ་དེ་ཉོས་པ། ཨ་ནི་དེ་ལག་པ་འཇུ་ས་དེ་ཆེ་ཡག་པོ་ཞིག་འདུག་དེ། གཞན་པ་10་པ་དེ་ཉོས་ན་སྒོར་མོ་50000་དང་ཅིག་རེད་ཤག་འདི་ལ་3000། ད་ནི་ཡང་དེ་རིང་གོང་འཕར་འདུག 40000་ལ་སོང་། གལ་སྲིད་ང་ཉོ་དུས་36000་ན་ག་ཚོད་ཅིག་རེད་ཤག་འོན་ཏེ་ཡག་པོ་ཞིག་མཐོང་སོང་། རྗེས་ལ་ཡར་མར་འགྲོ་དུས་ཙམ་པས་འཁྱམ་ག་འགྲོ་དུས་ཙམ་པས་ཨ་ནི་ཡག་པོ་ཞིག་མཐོང་སོང་ཨ། འོན་ཏེ་ཆུང་ཆུང་བྱས། གཞན་པ་པར་ཆས་ཆེན་པོ་ཁྱེར་ར་བྱེད་སྒོ་བྱེད་སྒོ་བྱས་དེ་བས་ན་བླུག་དུས་ཆུ་ལ་མ་ཆུ་ལ་བྱས་ག་འདམ་ད་འདི་ཉོས་ཤག་པ། འོན་ཏེ་ཡག་པོ་ཞིག་མཐོང་སོང་། འདི་བླུག་ས་ཡག་པོ་ཞིག་འདུག་དེ་ལེན་སི་ལས་དེ་མདུན་དེ་འཕྲོ་བརླག་འགྲོ་མ་རེད་པ། དེ་ན་བླུག་ན་རས་དེ་འཇམ་པོ་བྱས་ཡག་པོ་ཞིག་འདུག་ག་རེ་མགྱོགས་ལ། དེ་སི་ལེམ་སི་དང་ཀོ་དེ་ཐུག་བྱས་ར་ཏུ་ཏུ་ཏུ་ལ། ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས། འདི་ཡག་པོ་ཡོད་ན་མེད་ན་ཨ་མ་སོང་། Starbucks Christmas གི་དམར་པོ་བཟོས་ཤིག་ཅ་ལག་ཚོང་མང་པོ་རུ་ཞིག་འདུག་ཁོང་ཚོ་འདི་ལ་གར་ཏོ་ལྟ་ཆོག་ར། སྒོར་མོ་ག་ཚོད་འདུག Made in China 2000། Can carry like this. This white dress is very suitable. Yes. You're from? I'm from Tibet. Nepal. Oh, you're from Nepal. Not, I'm not from Nepal. I'm from Tibet. Tibet. Tibet is different country. Tibet. I heard the name actually. Yeah, Tibet. དེ་ལ་30%བཅག་རེད། ད་ཉོ་དགོས་ཡ་ཅིག་མི་འདུག་གོ། འདི་ཉོས་ཚར་བོར་ཉོས་ཆོ་མི་འདུག 30%བཅག་ཤག་འདི་ངན་ནག་པོ་འགྲོ་ཟིང་གྱུར་དོ་པིང་། ཨོ། 1000་བརྒྱར་ཞིག་དེ། རྒྱ་མིས་བཟོས་སྐྱོར་ཤག Made in China། སྙིང་རྗེ་མོ་ཞིག་འདུག་དེ་གོང་བཅག་ཡོད་མ་རེད་ལ་ཞིག་དེ་ཉོས་སྐྱོར་མི་ཤེས། ཉི་མ་ངས་མོག་འདྲ་ཞིག་ཉོས་པ། Starbucks ཕོར་པ་ཚོ་ཡག་པོ་ད་འདུག་ད། ཉོས་ན་ཆོ་མེད་སྐྱོར་ཞིག་འདུག་འདི་ག་འདྲ་སྙིང་རྗེ་མོ་འདུག་ཁ་ཆོད་ཡོད་སྐྱོར། ད། འདི་སྙིང་རྗེ་མོ་མཐོང་སོང་། འདི་ད་འདི་སྙིང་རྗེ་མོ། དེ་སྙིང་རྗེ་མོ་ད། འདི་སྒོར་མོ་ག་ཚོད་འདུག་སྒོར་མོ་1500། 1400་ཁོང་ད། ཚང་མ་བཏུང་ཚར་འདུག་ད་ཞིམ་པོ་ཡོད་ནི་མེད་ནི། ད་ནང་ལོག་འགྲོ་ཡིན། འོན་ཀྱང་ཤ་ཁོ་ན་ཚོ་ནི་དེ་རིང་ཉིན་མོ་དེ་སྐྱིད་པོ་ཞེ་དྲག་བྱུང་སོང་། ཡར་འཁྱམ་མར་འཁྱམ་ནི་དགོས་ཡ་ཅ་ལག་ཚོ་བརྗེ་པོ་བརྒྱབ་བཞིན་པ་ཅ་ལག་ཕན་མ་ཐོགས་སྐྱོར་ཉོས་ན་དངུལ་འཕྲོ་བརླག་འགྲོ་བ་ནི། འོན་ཀྱང་ཤ་ཟླ་བ་ལགས་གཉིས་ལ་དེ་འདྲ་མེད་པ་སི་པི་ཀར་ལ་རེད་པ། ཝ་ཡར་ལེ་སི་སྐད་རྒྱབ་ཉན་དེ། ཨ་ནི་དེ་ཉོས་བཞག་པ་དེ་ཡག་པོ་ཡོད་ཟེར་གི་མ་ཤར་ལས་དེ། ཨ་ནི་དེ་རིང་གི་བརྙན་ཐུང་དེ་མཇུག་དེ་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡིན། ཞུ་བདེ་ཅང་མོ། Bye bye.